ཚང་མ་ང་ཚོ་བདག་པོ་རྒྱག་དགོས། ང་ཚོ་དེ་དཀའ་ལས་ཡག་པོ་བྱེད་ཀྱི་རེད། ཕྲུ་གུ་10་ང་ཚོ་བྱས་དེ་ནས་ཕྲུ་གུ་10་ཆ་ད་ང་ཚོ་དེ་རང་བོད་ཕྲུག་ལས་འཆར་ཚོགས་པ་ད་སྦྱིན་བདག་བྱས་ཐག་ཆོད། དེ་ནས་དེ་ནས་ཕྲུ་གུ་10་ལ་ཡང་ང་ཚོའི་གི་བསམ་བློ་ནང་ལ་ཕྲུ་གུ་དེ་ཚོ་གཞིས་ཆགས་སློབ་གྲྭ་བསྡད་ནས་ནང་བསྡད་ནས་གཞིས་ཆགས་ཁོ་རང་སློབ་གྲྭ་འགྲོ་གི་ཡོད་དུས་འགྲོ་སོང་ཞེ་དྲག་གང་ཡོད་མ་རེད། ད་ང་ཚོ་ཡར་སྒོར་མོ་550་ཙམ་ཟླ་བ་རྩིས་བརྒྱབ་བྱས་ང་ཚོ་སྐུ་ཚེ་འདིའི་སྐབས་ལ་ཡ། དེ་ནས་ཌོ་ལར་180་ལོ་ལ། དེ་དུས་ང་ཚོ་ཟླ་བ་ལ་སྒོར་མོ་550་ཙམ་ཁོ་ཚོ་ལག་པ་རག་གི་ཡོད། ད་དེ་གི་མ་འདང་བ་མི་འདུག་ཟེར་ང་ཚོ་འདུག་སེ་སྤྲད། དེའི་རྗེས་ལ་འཛིན་གྲྭ་བརྒྱད་པ་ཐོན་ཚར་དུས་སྒང་ལ་ཡ་དེ་ཚོ་ལ་ཡ་འཛིན་གྲྭ་དགུ་པ་10་པ་11་དེ་ཌལ་ཧོ་སི། མ་སུ་རི། དེ་འདྲས་འགྲོ་དགོས་ཀྱི་འདུག་དེ་ལྟར་ཁོང་ཚོ་འགྲོ་སོང་ཆེན་པོ་ཡོད་རེད། ཕར་ཕྱོགས་ཚུར་ཕྱོགས་ལམ་གྲོན་དང་གཞན་ཕྲུ་གུ་འགྲོ་སོང་ཆེ་བ་རེད། ད་དེ་ཁྱེད་རང་ཚོ་དེའི་སྐབས་ལ་ཕྲུ་གུ་བཞི་ཙམ་ཅིག་འཛིན་གྲྭ་དགུ་པ་ཐོན་འགྲོ་མཁན་སྐབས་དུས་བརྒྱབ། ང་ཚོ་ཕྲུ་གུ་བཞི་ཆ་ལ་ཡ་ཁྱེད་རང་ཚོ་འགྲོ་སོང་ག་ཚོད་འགྲོ་བ་དེ་ཆ་ཚང་ང་ཚོ་ལ་ཡ་འདི་ཚུར་བཏང་རོགས་བྱེད། ང་ཚོ་འགྲོ་གི་འདུག་བཏང་རོགས་བྱེད་དུས་ང་ཚོ་དེ་ན་ཕྲུ་གུ་བཞི་གི་ནང་མཐོ་ཤོས་ང་ཚོ་སྤྲད་ཕུལ། མཐོ་ཤོས་དེ་སྤྲད་དུས་སྒང་ལ་ཡ་སྒོར་མོ་270་ལོ་ཆགས་ཡོད། དེ་རྗེས་ང་ཚོ་270་དེ་སྤྲད་པ། ད་དེ་ནས་ཕྲུ་གུ་དེ་ཚོ་ཡར་ཡར་ཡར་ཐོན་ནས་ད་མཐོ་རིམ་སློབ་གྲྭ་འགྲོ་དགོས་དུས་སྒང་ལ་སྒོར་མོ་270་གང་ཡང་འབོར་ཡོད་མ་རེད། ད་ང་ཚོ་རྩིས་རྒྱག་པ་དེ་ག་ཅི་དེའི་སྐབས་ལ་ཡ་སྒོར་མོ་500། ཌོ་ལར་500་སྤྲད་ཀྱི་ཡིན་ན། དེའི་སྐབས་ལ་དཔེ་ཡག་པོ་འདང་གི་འདུག་ཅི་སྟེ་ང་ཚོ་ཌོ་ལར་500་སྤྲད་ཡ་བྱས་དེ་འདྲས་ང་ཚོ་ཡར་ཕྲུ་གུ་འདུག་སེ་བཏང་བ་དང་། དེ་ནས་ཕྲུ་གུ་དེ་ཚོ་ད་ཌོ་ལར་500་ཡིན་ན་ང་ཚོ་མི་འདང་ཡག་གི་དུས་ཚོད་ཆེད་དུ་ཡང་ང་ཚོ་ཌོ་ལར་600་ལ་སྤར། ད་ལྟའི་གནས་སྟངས་ལ་ཡ་ཕྲུ་གུ་ཚོ་ལ་ད་རིང་2014་དེ་ནས་ང་ཚོ་ཕྲུ་གུ་རེ་རེ་ལ་ཌོ་ལར་800་800་འདུག་སེ་སྤྲད་ཀྱི་ཡོད་རེད། ད་དེ་ནས་ང་ཚོ་དེ་ཨོ་རི་ས་བསྟན་འཛིན་གཞིས་ཆགས་ཀྱི་ཕྲུ་གུ་10་བདམས་ཚར་བའི་རྗེས་ལ་ཡ་ད་ང་ཚོ་2010་ལ་ཡིན་པའི་ཕལ་ཆེར་ང་ཚོ་2010་ལ་ང་ཚོ་ཚོགས་འདུ་ཚོགས་ནས་ད་ང་ཚོ་གཞི་རིམ་སློབ་གྲྭ་ནས་ཕྲུ་གུ་ཚོ་ལ་ཡ་སློབ་ཡོན་གྱི་སྦྱིན་བདག་ཕྲུ་གུ་པེ་ཤ་སྤྲད་དང་མ་སྤྲད་ཁྱད་པར་གང་འགྲོ་གི་མི་འདུག་ག་རེ་ཟེར་ན་ཕྲུ་གུ་འདི་ཚོ་བོད་གཞུང་བཀའ་དྲིན་གྱིས་རྦད་དེ་ཕི་རི་རེད། དངུལ་གྱི་འགྲོ་སོང་ཡོད་མ་རེད། དེ་ཇི་ལྟར་ང་ཚོ་དངོས་གནས་དྲང་གནས་དེ་མཐོ་རིམ་སློབ་གྲྭ་འགྲོ་མཁན་ཚོ། ཤེས་རིག་ནས་སློབ་ཡོན་མི་རག་མཁན། བོད་ཁྱིམ་དང་དེ་འདྲ་ནས་སློབ་ཡོན་མི་རག་མཁན། ད་ལྟ་ཁོ་ཚོ་བརྒྱ་ཆ་མཐོ་པོ་ཞིག་མ་རེད། སློབ་ཡོན་རག་མི་ཐུབ། དེ་ཅི་ནས་ཕ་མ་གིས་སློབ་ཡོན་བཏང་མི་ཐུབ་མཁན། ཀོ་ལེཇ་འགྲོ་འདོད་ཡོད་མཁན་དེ་འདྲའི་ཕྲུ་གུ་དེ་འདྲ་འདུག་ན་ང་ཚོ་ཟིན་དགོས་འདུག་ད་དེ་ཚོ་ལ་ང་ཚོ་སློབ་ཡོན་རྒྱག་ཐབས་ཤེས་བྱོས། དེ་ཚོ་འཕྲོ་བརླག་འགྲོ་གི་འདུག་ཟེར། དེ་ནས་བཟུང་སྟེ་ང་ཚོ་གི་ད་ཕྲུ་གུ་མཐོ་རིམ་སློབ་གྲྭ་འགྲོ་མཁན་ལ་མ་གཏོགས་ང་ཚོ་གི་གཞི་རིམ་སློབ་གྲྭ་དེ་དེ་ནས་བརྩམས་བྱས། ད་ཡིན་ན་གཞི་རིམ་སློབ་གྲྭ་ད་ཡོད་པ་དེ་ཚོ་ད་ཆ་ཚང་ད་ལྟ་བར་དུ་གང་བྱས་པ་དེ་ང་ཚོ་བཏང་གི་ཡོད། 2010་ནས་བྱས་ནས་ང་ཚོ་ལོ་རེ་རེ་ལ་ཡང་ཕྲུ་གུ་གཉིས་གཉིས་གཉིས། ད་ལྟ་ཡོད་པའི་ཕྲུ་གུ་10་སྒང་ལ་ཕྲུ་གུ་གཉིས་སྣོན་པ་བརྒྱབ། དེའི་སྐབས་ཡང་ང་ཚོ་ཨོ་རི་ས་གཞིས་ཆགས་ནས་ཕྲུ་གུ་གཉིས་ལེན་པ་རེད། ཕྲུ་གུ་གཉིས་ལ་ཡང་སློབ་ཡོན་ཕུལ་བ་རེད། དེ་ནས་ཨ་ནི་དེ་ནས་ང་ཚོ་བལ་ཡུལ་ལ་ཡང་ཕྲུ་གུ་གཉིས་བྱས་པ་རེད། དེ་ནས་ད་ལྟ་སིམ་ལ་ལ་གཅིག་ལྡི་ལི་ལ་གཅིག་བོད་ལ་གཅིག 2012་13་12་ལ་ཡ་ང་ཚོ་ཕྲུ་གུ་གསུམ་ལ་འདུག་བྱས་པ་རེད། བྱས་དུས་ད་ང་ཚོ་ཕྲུ་གུ་དེ་ཚོ་བདམས་སྟངས་དང་དེ་ག་འདྲ་ཞིག་འགྲོ་དགོས་ཟེར་ན། ང་ཚོ་གི་གཞིས་ཆགས་དཔེར་ན་བལ་ཡུལ་དུ་ཆ་བཞག་གི་ན་ང་ཚོ་གི་དམིགས་ཡུལ་དེ་ག་རེ་ཟེར་ན། བལ་ཡུལ་ནང་ཡ་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཆ་ནས་བོད་པ་ལ་ཞེ་པོ་ཅིག་སྐད་འབོད་བྱས་སྐུ་ལས་ཞེ་པོ་བསྐྱོན་པ་རེད། ད་དེ་ལ་ཡང་ང་ཚོ་གི་ཐུགས་རྗེ་ལེགས་འབུལ་ཚུལ་འདྲ་པོ་ཅིག་ང་ཚོ་བལ་ཡུལ་ནས་ཕྲུ་གུ་གཉིས་བདམས་ཀྱི་ཟེར་དམིགས་བསལ་བྱས་འདུག་སེ་བལ་ཡུལ་ནས་ཕྲུ་གུ་གཉིས་འདི་འདུག་སེ་བྱས་པ་རེད། ཡིན་ནའི་ང་ཚོ་བདམས་སྟངས་ལ་དེ་བལ་ཡུལ་བུད་མེད་ཚོགས་པ། བལ་ཡུལ་གཞོན་ནུ། བལ་ཡུལ་དོན་གཅོད། ཆ་ཚང་ལ་ང་ཚོ་གིས་གསལ་བསྒྲགས་བཏང་བྱས། ད་ནང་བཞིན་ང་ཚོ་གིས་རེ་ཌི་ཡོ་ནང་དུ་གསལ་བསྒྲགས་བཏང་། ཝེབ་སའིཊ་ནང་དུ་བཞག་བྱས་ང་ཚོ་ག་ནས་གསལ་བསྒྲགས་བཏང་ནས་ཕྱི་ཟླ་བདུན་པའི་དགུ་པའི་ཏ་རིག་2་ནམ་ཚོད་ལ་ཡང་ང་ཚོ་ཕོམ་ཤོག་ནས་རྒྱག་རོགས་བྱེད་ཆ་ཚང་། བྱས་ཏེ་ང་ཚོ་གི་རྒྱུན་ལས་གཅིག་ད་ལྟ་ལྡི་ལི་ལ་ཡོད་རེད། ལྡི་ལི་ལ་རྒྱུན་ལས་གཅིག་བསྐོ་བཞག་བྱས་ཡོད་རེད། ཁོ་རང་ལྡི་ལི་ཕོམ་ཤོག་ཆ་ཚང་ལྡི་ལི་ལ་བསྐུར་རོགས་བྱེད། ལྡི་ལི་ལ་བསྐུར་ཞིབ་འཇུག་གནང་། ཁོ་རང་ས་གནས་དེ།